ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངས་དེ་རིང་རྣམ་པ་ཚོར་ཞུ་ཡ་དེ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཇི་ལྟར་བྱུང་ཚུལ་གྱི་སྒོ་ནས། ལུང་གི་བསྟན་པ་ག་འདྲ་ཅིག་ནས་བྱུང་བ་རེད་ཟེར་ཡ་དེ། དེ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་རྒྱལ་བའི་བསྟན་འགྱུར་རིན་པོ་ཆེ། ཨ་ནི་དགོངས་འགྲེལ་གྱི་བསྟན་འགྱུར་རིན་པོ་ཆེ་དེ་ཚོ་ག་འདྲ་བྱུང་བ་རེད་ཟེར་ཡ་དེ་ནས་ཞུ་ཞུས་སོ། ངས་འཆར་གཞི་འདྲ་བ་དེ། མ་ན་ལི་ལ་བསྡད་པའི་སྐབས་སུ་དེ་ཚོ་ཧ་ཅང་ཞིབ་ཚགས་པོའི་ལུགས་སུ་བྱས་ནས། དང་པོ། ཨ་ནི་འགྲོ་བ་མིའི་བྱུང་ནས་གྲོང་ཁྱེར་ག་འདྲ་བྱས་ནས་བྱུང་བ་རེད། གྲོང་རྡལ་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་ད་འགྲོ་བ་མིའི་གི་དཔལ་ཡོན་ག་འདྲ་བྱས་ནས་བྱུང་བ་རེད་ཟེར་གི་འོ་ན། རིག་གནས་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་རིག་གནས་ལས་བརྒལ་ནས་ལ། ཨ་ནི་འཛམ་གླིང་གི་ནང་ལོགས་ལ་ཆོས་ལུགས་ཆེན་པོ་བཅུ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར། དེ་ནས་མར་ལ་ཨི་ཇིབ་ཀྱི་ཆོས་ལུགས་ནས་འགོ་བརྩིས་བྱས་ནས་ཆོས་ལུགས་ཆེན་པོ་བཅུ་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་ལྷག་པར་དུ་རྒྱ་གར་གྱི་ནང་ལོགས་ལ་ཡང་། དང་པོ་རིག་བྱེད་ཀྱི་ཆོས་ལུགས་ག་འདྲ་བྱས་ནས་བྱུང་བ་རེད། གཉིས་པ་ཧིན་དི་ག་འདྲ་བྱས་ནས་བྱུང་བ་རེད། ཨ་ནི་གསུམ་པ་དེ་སངས་རྒྱས་ཆོས་ག་འདྲ་བྱས་ནས་བྱུང་བ་རེད། དེ་ཚོ་དང་པོ་སྔོན་ལ་ཞུས་བྱས། དེའི་རྗེས་ལ་དེ་ནི་བོད་གངས་ཅན་ལྗོངས་ལ་ཆོས་ལུགས་ག་འདྲ་བྱས་ནས་བྱུང་བ་དེ་འདྲའི་ཞུ་དྲན་སོང་། ད་གཞན་པའི་དེ་ཚོ་བཤད་ཐུབ་ས་མ་རེད། དེ་འདྲ་བྱས། ཡང་རྗེས་མ་གནང་ར་ཞིག་ཞུ་ན་ཞུ་ཆོག་དེ་རིང་བཤད་ཡ་དེ་ག་རེ་ཞུ་ཡོང་གི་ཡིན་ཟེར་ན། བོད་ལ་སངས་རྒྱས་ཀྱི་བསྟན་པ་དར་བའི་བརྒྱུད་རིམ་དེ་ཞུ་ཡོང་གི་ཡིན། དེ་ནས་བརྒྱུད་རིམ་དང་པོ་དེ་ག་རེ་རེད་ཟེར་ན། ང་ཚོ་བོད་པའི་ལོ་རྒྱུས་ནས་བཤད་སྲོལ་བྱས་ན། རྒྱལ་པོ་ལྷ་ཐོ་རི་གཉན་བཙན་གྱི་སྐབས་སུ་སྤང་སྐོང་ཕྱག་རྒྱ་དང་ཟབ་མོ་རྟོག་གེ་པའི་མདོ་ཟེར་མཁན་གཉིས་ཨ་ནི་བོད་ལ་བྱུང་བ་རེད། ཨ་ནི་བོད་པའི་གི་དེ་གི་དོན་དག་དེ་ཧ་མ་གོ་ནས། ཨ་ནི་དེ་སྣང་མེད་བྱས་ནས་བཞག་བཞག་དུས་སྐབས་ལ་བཀྲ་མ་ཤིས་པ་མང་པོ་བྱུང་། ཨ་ནི་དེ་ལ་ཆད་པ་བྱས། ཨ་ནི་གཙང་མ་བྱས་ཏེ་བཞག་བཞག་དུས་སྐབས་ལ་བཀྲ་ཤིས་པ་མང་པོ་བྱུང་བ་ཡིན་ཙང་། དེ་གི་གནས་ལུགས་དོན་དག་ངོ་མ་དེ་ཧ་མ་གོ་ནས་མིང་ལ་གཉན་པོ་གསང་བ་བཏགས་ནས་སྦས་བཞག་རེད་ཟེར་ཡ་དེ། ད་ང་ཚོ་བོད་པའི་གི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་ཐེངས་དང་པོ་བྱུང་བའི་གི་བརྒྱུད་རིམ་དེ་དེ་རེད། དེ་ལ་རྗེས་སུ་བོད་ལུང་པའི་ནང་སངས་རྒྱས་ཀྱི་བསྟན་པ་དང་པོ་ཞིག་གི་བརྒྱུད་རིམ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། སྲོང་བཙན་སྒམ་པོའི་སྐབས་སུ་དུས་རབས་བདུན་པའི་ནང་། ད་འདི་བཤད་ཡ་དེ་ཕལ་ཆེར་དུས་རབས་གསུམ་པ་ཡས་མས་སྐབས། ཕྱི་ལོ་དུས་རབས་གསུམ་པ་ཡས་མས་སྐབས། ད་ཐེངས་གཉིས་པ་དེ་ཕྱི་ལོ་དུས་རབས་བདུན་པའི་གི་ནང་ལོགས་ལ་ཨ་ནི་སྲོང་བཙན་སྒམ་པོའི་གི་དུས་རབས་སྐབས་སུ། ཐེངས་མ་གསུམ་པར་རྒྱ་གར་སོང་རྗེས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21བོད་སྐད་ཐོག་ལ་འཁྱེར་ཡོང་བ་རེད། དེ་འཁྱེར་བ་མ་ཟད་ཨ་ནི་བོད་སྐད་ཐོག་ལ་ཚུར་བསྒྱུར་བ་རེད། ལོ་རྒྱུས་ཀྱི་ཐོག་ལ་ཨ་ནི་སངས་རྒྱས་ཀྱི་གསུང་རབ་བོད་སྐད་ཐོག་ལ་ཡོད་པ་མ་ཟད་བོད་ཡིག་ཐོག་ལ་བསྒྱུར་བའི་བརྒྱུད་རིམ་དང་པོ་དེ་དེ་རེད་ཟེར། དེ་སངས་རྒྱས་ཀྱི་བསྟན་པའི་ལུང་གི་བསྟན་པ་བོད་ལ་བྱུང་བའི་གི་བརྒྱུད་རིམ་གཉིས་པ་དེ་རེད། བརྒྱུད་རིམ་གསུམ་པ་དེ་ཕྱི་ལོ་དུས་རབས་བརྒྱད་པའི་གི་ནང་ལོགས་ལ། དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཨ་ནི་སློབ་དཔོན་ཀུན་མཁྱེན་ཞི་བ་འཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་དེ་ནས་སྐད་གྲགས་ཆེན་པོ་ཡོད་མཁན་མཁས་པ་ཆེན་པོ་དེ་གདན་འདྲེན་ཞུས་བྱས་ནས་འདུལ་བའི་བསྟན་པ་ནི་འགོ་བཙུགས། ད་འདུལ་བའི་གི་དེ་ནས་ལུགས་འཕྲལ་སེལ་ཡིན་ན་འདྲ། ཨ་ནི་གཞུང་དམ་པ་ཡིན་ན་འདྲ། གཞུང་བླ་མ་ཡིན་ན་འདྲ། ཨ་ནི་འདུལ་བ་སྡེ་བཞི་གི་གསུང་རབ་ལེའུ་དེ་སོགས་ནས་འགོ་བཙུགས་ནས་གསང་སྔགས་རྒྱུད་སྡེའི་བར་གྱི་དེ་ནས་ཨ་ནི་སངས་རྒྱས་ཀྱི་གསུང་རབ་མང་པོ་ཅིག་དེ། ག་རེ་ཟེར་དགོས་རེད། བོད་བསྒྱུར་བྱེད་ཡག་གི་འགོ་འཛུགས་བྱས་པ་རེད། དེ་བོད་ལ་ད་སངས་རྒྱས་ཀྱི་ལུང་གི་བསྟན་པའི་གི་འཕེལ་རིམ་གསུམ་པ་འདྲ་པོ་དེ་རེད། ཨོ་དེ་ས་ད་ལུང་གི་བསྟན་པའི་འཕེལ་རིམ་བཞི་པ་འདྲ་པོ་དེ་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་བུ་སད་ན་ལེགས་བྱེད་ཡག་གི་སྐད་གསར་བཅད་ཀྱི་གཏན་འབེབས་བྱས་བྱས་ནས་ད་སངས་རྒྱས་ཀྱི་གསུང་རབ་མང་པོ་བོད་སྐད་ཐོག་བསྒྱུར་ཧ་ཅང་གི་ད་གྲ་རྒྱས་པོ་བྱས་པ་རེད། ཨོ་དེ་ཡན་ཆད་དེ་ལ་ད་ཕྱོགས་མཐའ་རྒྱབ་ནས་བཤད་ན་བོད་བཙན་པོའི་དུས་རབས་སྐབས་སུ་བོད་ལ་བཀའ་བསྟན་བྱུང་རེད། བཀའ་དང་བསྟན་འགྱུར་བྱུང་རེད། དེ་རིང་ཞུ་ཡ་དེ་བོད་བཙན་པོའི་དུས་རབས་སྐབས་སུ་བོད་ལ་སངས་རྒྱས་ཀྱི་གསུང་རབ་ག་འདྲ་བྱས་ནས་བྱུང་བ་རེད་ཟེར་དེ་ཞུ་ཡ། དེའི་གི་ནང་ལོགས་ནས་དང་པོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་བོད་ཀྱི་ནང་ལོགས་ལ་ལུང་གི་བསྟན་པའི་འཕེལ་རིམ་དང་པོ་ཟེར་དགོས་པ་ན་སངས་རྒྱས་བཀའ་གི་བྱུང་རིམ་དང་པོ་ཟེར་དགོས་ཡོད་ན་དེ་ཞུ་གི། དེ་ག་རེ་རེད་ཟེར་ན། ཨ་ནི་དེ་རེད། སྤང་སྐོང་ཕྱག་རྒྱ་དང་དེ་ནས་ག་རེ་ཟེར། ཟབ་མོ་རྟོག་གེ་པའི་མདོ་དེ་ཡིན་ཟེར། བྱས་ཙང་དེ་གཉིས་བྱུང་བའི་བརྒྱུད་རིམ་དེ་བོད་པའི་གི་ལོ་རྒྱུས་ནས་ཁྲིད་འོང་དུས་གང་ནས་བྱུང་བ་རེད་ཟེར་དྲིས་ན། ལི་ཡུལ་ནས་ཚུར་ཁྱེར་ནས་སླེབས་པ་རེད་ཟེར་དྲིས། ལི་ཡུལ་ནས་ཚུར་བོད་ལ་ཁྱེར་སླེབས་བྱས་བྱས་ནས་སྐབས་དེ་དུས་བོད་ལ་དེ་ནས་ཡི་གེ་མེད་པ་ཡིན་ཙང་ནས་དེ་གི་འགྲོ་དོན་མ་འཕེལ་ནས་གསུང་རབ་དེ་བཞག་ནས་ཕར་ལོག་སོང་རེད་ཟེར་དྲིས། ཁ་ཤས་ཀྱིས་བྱས་ན་རྒྱལ་པོ་ཨོ་འདྲ་པོ་དེ་གི་སྲས་སུ་རྒྱལ་པོ་ཛ་ཟེར་མཁན་དེ་གིས་དེ་ནས་སངས་རྒྱས་ཀྱི་གསུང་རབ་དེ་ཚོ་ཐོག་ཁ་གི་ཕོ་བྲང་གི་ཐོག་ཁ་རྒྱལ་མཚན་གྱི་རྩེ་མོ་ལ་བཏགས་བྱས་ནས་མཆོད་པ་ཕུལ་བའི་སྐབས་ལ་ལྷགས་པ་བརྒྱབ་ནས་ཨ་ནི་པོ་ཏི་གཉིས་ལྷགས་པ་གིས་ཁྱེར་བྱས་ནས་བོད་ཀྱི་དེ་ནས་ཕོ་བྲང་ཡུམ་བུ་བླ་སྒང་དེ་ཐོག་ཅིག་ལྷུང་དགོས་ལ་རེད་ཟེར་དྲིས། ད་དེ་ཚོ་ག་རེ་ཡིན་ན་ཡིན་མེད་ན་མེད་དགག་བཞག་བཟང་བསྡད་ཟེར་མཁན་མེད། དེ་བྱུང་རིམ་འདྲ་པོ་དེ་ངོ་སྤྲོད་བྱས། ད་བྱུང་རིམ་དེ་བྱས་ན་ང་ཚོས་དེ་ཁ་གསལ་པོ་བྱས་ནས་ཞུས་ན། བྱས་ན་བོད་ལ་སངས་རྒྱས་ཀྱི་གསུང་རབ་ཐེངས་དང་པོ་བྱུང་ས་དེ་རྒྱ་གར་ནས་བྱུང་བ་རེད་པས། བལ་ཡུལ་ནས་བྱུང་བ་རེད་པས། ལི་ཡུལ་ནས་བྱུང་བ་རེད་པས། གང་ཡིན་ནས་ག་རེ་ནས་བྱུང་བ་རེད་ཟེར་ན། བོད་ལ་ལུང་གི་བསྟན་པ་ཐེངས་དང་པོ་ཞུ་ས་དེ་རྒྱ་གར་ནས་མ་རེད། དེ་ཞུ་ས་གང་ནས་ཞུས་ཟེར་ན་ཤིན་ཅང་ནས་ཞུས། ཤིན་ཅང་ཟེར་ན་ལི་ཡུལ་རེད། ལི་ཡུལ་ནས་ཞུས་པ་རེད། ངས་དེ་རིང་བཤད་ཡ་དེ་དེ་གཅིག་པོ་ལོ་རྒྱུས་ཀྱི་བརྒྱུད་རིམ་དེ་བཤད་གི། རྣམ་པ་ཚོ་འདི་ཚོ་མང་ཆེ་བ་ཅིག་གོ་མྱོང་ཡོད་མ་རེད། མཐོང་མྱོང་ཡོད་མ་རེད། དོགས་པ་གང་ཟ་ཡོད་མ་རེད། དེ་འདྲའི་ཟ་འདོད་ཀྱི་རྒྱུ་མཚན་ཡོད་མ་རེད། མི་རིགས་འདི་གི་གཤིས་ཀ་ད་ང་ཚོ་ང་ལོ་50་བརྒལ་ཚར་གི། མི་རིགས་འདི་གཤིས་ཀ་ཤེས་གི་ཡོད། དེ་འདྲའི་གི་ཐོག་དོ་སྣང་ཆེན་པོ་བྱེད་བཟོ་ངེས་ཡོད་མ་རེད། དེ་ནས། དེ་ཕྱི་ལོ་དུས་རབས་གཉིས་པའི་སྐབས་ཐུག་པ་རེད། ཕྱི་ལོ་དུས་རབས་གཉིས་པའི་སྐབས་ཐུག་པ་ལ། དེ་ནས་གཉིས་པ་གསུམ་པའི་སྐབས་ཐུག་པ་ཆགས་ཏེ། སྐབས་དེ་དུས་ལ་ང་ཚོ་བོད་པ་དང་རྒྱ་གར་གཉིས་བར་མཚམས་ལ་འབྲེལ་བ་གང་ཡང་ཡོད་མ་རེད། ཆོས་ལུགས་ཀྱི་འབྲེལ་བ་ཡོད་མ་རེད། རིག་གནས་ཀྱི་འབྲེལ་བ་ཡོད་མ་རེད། སྐད་ཡིག་གི་འབྲེལ་བ་ཡོད་མ་རེད། ཡུལ་སྲོལ་གོམས་གཤིས་ཀྱི་འབྲེལ་བ་ཡོད་མ་རེད། འཚོ་བ་སྐྱེལ་སྟངས་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། སྐབས་དེ་དུས་བོད་དང་འབྲེལ་བ་ཆེ་ཤོས་དེ་སུ་རེད་ཟེར་ན་ཁ་ཆེ་གི་རྒྱལ་ཁབ། དེ་ནས་ཡ། ག་རེ་ཟེར་དགོས་རེད། ཤིན་ཅང་བྱས། དེ་ནས་ཕར་ལ་ད་པ་ཀི་སི་ཐན་བྱས། དེ་ནས་ཕར་ལ་ཨབ་གྷ་ནི་སི་ཐན་བྱས། དེ་ནས་ཕར་ཨ་རག་བྱས། དེ་ནས་ཨི་རན་བྱས། ཨི་རག་བྱས། ཨོ་བྱས་ཙང་དེ་ནས་ཕར་དེ་རིང་ཁ་ཆེ་ལུང་པ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བ་ཆེན་པོ་ཡོད་རེད། དང་པོ་སྐབས་དེ་དུས་ང་ཚོ་བོད་པའི་གི་སྤྱི་ཚོགས་དང་རྒྱ་གར་གྱི་བར་གྱི་འབྲེལ་བ་ཡོད་མ་རེད་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དུས་རབས་གསུམ་པ་ཕར་ཚད་བཞག་ཞུ། ད་དུས་རབས་དྲུག་པ་དུས་རབས་བདུན་པའི་གི་བར་དུ་མ་གཏོགས་བོད་དང་རྒྱ་གར་གཉིས་ཀྱི་བར་མཚམས་ལ་ཆབ་སྲིད་ཀྱི་འབྲེལ་བ་ཡོད་མ་རེད། དམག་དོན་གྱི་འབྲེལ་བ་ཡོད་མ་རེད། དཔལ་འབྱོར་གྱི་འབྲེལ་བ་ཡོད་མ་རེད། ཚོང་འབྲེལ་གྱི་འབྲེལ་བ་ཡོད་མ་རེད། ལག་རྩལ་གྱི་འབྲེལ་བ་ཡོད་མ་རེད། ཡུལ་སྐོར་ཆོས་ལུགས་ཀྱི་འབྲེལ་བ་ཡོད་མ་རེད། རིག་གནས་ཀྱི་འབྲེལ་བ་ཡོད་མ་རེད། ཆོས་ལུགས་གང་ཡང་འབྲེལ་བ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་པར་ཐུག་བསྡད་རེད་ཟེར་ན། དང་པོ་ང་ཚོས་བོད་དང་རྒྱ་གར་གཉིས་ཆ་བཞག་ན། གཙོ་ཆེ་བ་དེ་ཚོང་འབྲེལ་བྱེད། སྐབས་དེ་དུས་བོད་པ་དེ་ཚོང་འབྲེལ་གལ་ཆེ། དམག་དང་ཚོང་འབྲེལ་གཉིས་གལ་ཆེ་ཤོས་རེད། དང་པོ་ཚོང་འབྲེལ་ཐོག་ནས་བཤད། རྒྱ་གར་ལ་དགོས་པའི་གི་ཅ་ལག་དེ་ཚོ་བོད་ནས་ཕར་འཁྱེར་འགྲོ་ཡ་ཞེ་དྲག་ཡོད་ལ་མ་རེད། བོད་ལ་དགོས་པའི་ཅ་ལག་དེ་ཚོ་རྒྱ་གར་ནས་ཚུར་འཁྱེར་ས་ཞེ་དྲག་ཡོད་ལ་མ་རེད། དཔེ་ཆ་བཞག་ན་བོད་ཀྱི་ཡུལ་སྲོལ་གོམས་གཤིས་ཀྱི་ནང་ལོགས་ལ་སྐབས་དེ་དུས་པགས་ཚག་གྱོན་ན་མ་གཏོགས་གཞན་དག་གྱོན་ཡ་གང་ཡང་ཡོད་ལ་མ་རེད། བོད་སྔ་བཙན་གྱི་དུས་རབས་ཡིན་ན་རེད། བོད་བསྟན་སྲིད་ཀྱི་དུས་རབས་སྐབས་ཡིན་ན་རེད། རྒྱལ་ཕྲན་12་སྐབས་ཀྱི་དུས་རབས་ཡིན་ན་རེད། སིལ་མ་40་སྐབས་ཀྱི་དུས་རབས་ཡིན་ན་རེད། བོད་བཙན་པོའི་དུས་རབས་སྐབས་ཀྱི་དེ་ནས་དུས་རབས་བདུན་པ་དེ་སྲོང་བཙན་སྒམ་པོ་ཡན་ཆད། སྲོང་བཙན་སྒམ་པོ་གི་པ་ཕ་གནམ་རི་སྲོང་བཙན་ཡན་ཆད་བྱས་ན། བོད་པ་ལ་པགས་ཚག་གྱོན་ཡག་གི་ལུགས་སྲོལ་མ་གཏོགས་བོད་པ་ལ་དར་གོས་ཆེན་དང་རས་ཆ་གྱོན་ཡག་ཡོད་ལ་མ་རེད། བཟོ་མཁན་ཡོད་མ་རེད། ཚོང་འབྲེལ་བ་ག་གེ་ཅིག་ཡོད་ལ་མ་རེད། བྱས་ཙང་རྒྱ་གར་འདྲ་བྱས་ན་སངས་རྒྱས་འཇིག་རྟེན་ལ་བྱོན་པའི་སྐབས་དེ་དུས་ནས་རས་ཆ་བཟོ་ཤེས་མཁན་ཆགས་ཚར། དཔེར་ན་རྒྱ་གར་གྱི་གྲོང་ཁྱེར་ཀ་ཤི། ད་ལྟ་ཝཱ་ར་ཎ་སི་གྲོང་ཁྱེར་ནས་ཐོན་པའི་རས་དེ་ལ་ཀ་ཤི་ཀའི་རས་ཟེར་ནས་ཕར་སྐད་གྲགས་ཆེན་པོ་ཡོད་རེད། དེ་སངས་རྒྱས་འཇིག་རྟེན་ལ་བྱོན་པའི་སྐབས་ནས་ཡོད་རེད། ཁོང་ཚོ་གིས་རས་བཟོ་ཤེས་ཀྱི་ཡོད་རེད། ཡིན་ན་བོད་པ་ལ་རས་བྱེད་ཡག་གི་གོ་སྐབས་ཡོད་མ་རེད། དུས་རབས་བདུན་པའི་སྐབས་ལ་མ་གཏོགས་ཡོད་མ་རེད། སྲོང་བཙན་སྒམ་པོའི་སྐབས་སུ་མཐོ་རིམ་མི་སྣ་དེ་འདྲའི་ཁ་ཤས་ཀྱིས་རྒྱ་ནག་ནས་ཡར་འཁྱེར་གྱི་འཇུག་གི་རས་བྱེད་ཡག་གི་ལུགས་སྲོལ་བྱས། དེ་མ་གཏོགས་རྒྱུ་བའི་པགས་ཚག་མ་གཏོགས་གྱོན་ཡག་གི་ལུགས་སྲོལ་ཡོད་ལ་མ་རེད། རྒྱ་གར་ལུང་པའི་ནང་ཡིན་ན་པགས་ཚག་དྲིལ་བསྒྲགས་ས་གང་ཡང་ཡོད་ལ་མ་རེད། བྱས་ཙང་ཡུལ་སྐོར་ཤེས་ལུགས་ཀྱི་ཐོག་ནས་ད་ཚོང་འབྲེལ་བཟོ་ཡག་གི་གཞི་རྩ་ཡོད་མ་རེད། བོད་པའི་པགས་ཚག་འཁྱེར་ནས་རྒྱ་གར་ལ་འཚོང་གི་མ་རེད། རྒྱ་གར་གྱི་རས་ཆ་འཁྱེར་ནས་བོད་ལ་འཚོང་གི་མ་རེད། བྱས་ཙང་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས། གཉིས་པ་དེ་སྐབས་དེ་དུས་ཡིན་ན་རྒྱ་གར་ཁ་ལག་ཟ་རྒྱུ་འབྲས་རེད། ད་ལི་རེད། བོད་པའི་ཁ་ལག་ཟ་རྒྱུ་རྩམ་པ་རེད། ཤ་རྗེན་པ་ཟ་གི་ཡོད་རེད། རྒྱ་གར་ལ་ཤ་རྗེན་པ་མི་དགོས་ཡ་བཙོས་ནས་ལ་རྒྱ་གར་ཤ་ཞེ་དྲག་ཟ་ལ་མ་རེད། དེ་འདྲ་ཡིན་ཙང་ནི་ཡུལ་སྐོར་ཤེས་ལུགས་ཀྱི་ཐོག་ནས་འབྲེལ་བ་ཡོད་ལ་མ་རེད། ཡུལ་སྐོར་ཤེས་ལུགས་ཀྱི་ཐོག་ནས་འབྲེལ་བ་མེད་ཙང་ནི་ཚོང་གི་འབྲེལ་བ་ཡོད་མ་རེད། བོད་པའི་ཤ་དང་མར་དང་པགས་ཚག་དེ་ཚོ་རྒྱ་གར་ནས་ཕར་འཁྱེར་འགྲོ་ག་བྱས་ནས་ཉོ་མཁན་ཡོད་ལ་མ་རེད། རྒྱ་གར་གྱི་ཅ་ལག་བོད་ལ་ཚུར་འཁྱེར་ན་ཉོ་མཁན་ཡོད་ལ་མ་རེད། དེ་ཡུལ་སྐོར་ཤེས་ལུགས་ཚོང་འབྲེལ་གྱི་ཐོག་ནས་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་བཤད་ན་རྒྱ་གར་ཁོ་རང་ཚོ་ཆོས་ལུགས་ཁོ་རང་ཚོ་ཆོས་ལུགས་རེད། སྐབས་དེ་དུས་རྒྱ་གར་བྲམ་ཟེ་གི་ཆོས་ལུགས་དེ་དག་མཐའ་ནས་ག་རེ་ཟེར་དགོས་རེད། འདི་གི་ཡུལ་སྐོར་ཆོས་ལུགས་དེ་ཚོ་དང་པོ་སྔོན་ལ་བཤད་དགོས། ཡུལ་སྐོར་ཆོས་ལུགས་ཀྱི་ཐོག་ནས་བཤད་ན་རྒྱ་གར་གྱི་སྤྲང་པོ་ག་ཚད་ཀྱི་ཐག་སྐྱོ་བོ་ཅིག་ཡིན་པ་ཆ་བཞག་དེ་ནས་བྲམ་ཟེ་གི་ཆོས་ལུགས་དེ་ཚོ་བཤད་དགོས་མ་རེད། བཙོག་པ་སུ་གཏོང་ན་ཉི་མ་རེ་ལ་སྐུ་ཆུ་གི་མ་སྤྲད་ནས་བཞག་གི་ལུགས་སྲོལ་ཡོད་ལ་མ་རེད། བོད་ལུང་པ་ནང་དེ་ནས་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཡིན་ན་འདྲ། གནམ་རི་སྲོང་བཙན་ཡིན་ན་འདྲ། གཉའ་ཁྲི་བཙན་པོ་ཡིན་ན་འདྲ། བོད་སྔ་བཙན་གྱི་དུས་རབས་ཡིན་ན་འདྲ། སྐུ་མི་གི་ངོ་ཆེ་གི་དཀྲི་དགོས་ཀྱི་ཡོད་ལ་མ་རེད། ཅེས། ཡུལ་སྐོར་ཆོས་ལུགས་ཁོ་རང་ཁ་ཁ་རེད། དེ་གི་རྒྱ་གར་གྱི་རིག་གནས་བོད་ལ་འཁྱེར་དགོས། རྒྱ་གར་གྱི་སྲོལ་རྒྱུན་བོད་ལ་འཁྱེར་དགོས་ས་ཆེ་བ་ལ་མ་རེད། དེ་སོ་དེ་གི་ཡུལ་སྐོར་ཆོས་ལུགས་ཁོ་རང་ཁ་ཁ་རེད། དེ་ནས་དམག་སྡེ་གི་ཐོག་ནས་བཤད་ན་རྒྱ་གར་ལུང་པ་དེ་ཐང་ཆེན་པོ་ཐང་ཆེན་པོ་རེད། ཁོང་ཚོས་དམག་འཛིང་ཡོང་དུས་སྐབས་ལ་ཤིང་རྟ་གི་དམག་འགྲོ་ཐུབ་ཀྱི་རེད། འཁོར་ལོ་བཏང་ནས་གླང་ཆེན་གྱི་དམག་བཏང་ནས་འགྲོ་གི་རེད། བོད་ལུང་པ་འདྲ་ཅིག་རྟ་ཞོན་གཡག་ཞོན་ནས་གྲི་ཁུར་མདུང་ཁུར་ནས་འགྲོ་ན་མ་གཏོགས་ཤིང་རྟ་འཁོར་ལོ་བཏང་ནས་འགྲོ་ས་སུ་གང་ཡོད་ལ་མ་རེད། བྱས་ཙང་དེ་གི་ཡན་ལག་བཞི་པའི་དམག་དེ་ཚོ་བོད་ལ་འཚམ་པོ་ཡོད་མ་རེད། དེ་ཡིན་ཙང་ནི་བོད་པའི་དམག་གི་ལག་ཆ་རྒྱ་གར་ལ་ཕར་ལ་ཡ་བྱེད་ཡོད་ལ་མ་རེད། རྒྱ་གར་དམག་གི་ལག་ཆ་གི་བོད་ལ་ཡ་བྱེད་ཡོད་ལ་མ་རེད། དེ་འདྲ་ཡིན་ཙང་ནི་དེ་ནས་བོད་སྲོང་བཙན་གྱི་ཡན་ཆད་ཀྱི་རྒྱ་གར་དང་བོད་གཉིས་ཀྱི་བར་མཚམས་ལ་དམག་དོན་གྱི་འབྲེལ་བ་ཡོད་མ་རེད། ཆོས་ལུགས་ཀྱི་འབྲེལ་བ་ཡོད་མ་རེད། རྒྱ་གར་ཁོ་རང་ཚོ་ཁོ་རང་ཚོ་ཆོས་ལུགས་རེད། བོད་རང་ལ་ཆོས་ལུགས་ཅིག་ཡོད་ལ་དེ་རྣམ་པར་དག་པ་ཡིན་ན་འདྲ། རྣམ་པར་མ་དག་པ་ཡིན་ན་འདྲ། ཆོས་ལུགས་ཟེར་མཁན་དེ་འགྲོ་བ་མི་གི་རེ་འདོད་སྐོང་བ་དེ་རང་ལ་རྣམ་པར་དག་པ་ངོས་འཛིན་བྱེད་དགོས་རེད་མ་གཏོགས། དེ་ལས་གཞན་པའི་དངོས་པོ་རང་བཞིན་ཡོད་མེད་ལྟ་ཡག་དང་ཆེ། ཨ་ནི་ལྟ་བ་རྣམ་དག་དང་བཤད་པ་རྣམ་དག་ཟེར་མཁན་དེ་རུ་རུ་སོ་སོའི་ལ་རུ་རུ་སོ་སོ་ཨ་མ་པ་རེད། གཅིག་ཡང་དག་པ་རེད། གཅིག་ཡང་དག་པ་མ་རེད་ཟེར་མཁན་དེ་ཐག་བཅད་ཡ་གང་ཡང་ཡོད་མ་རེད། སྐབས་དེ་དུས་ང་ཚོ་ལ་ཡོད་པའི་བོད་པའི་གི་ཆོས་དེ་བོད་པ་རང་ལ་ཏག་ཏག་འགྲིག་བསྡད་ཡོད་ལ། ལྷ་མཆོད་ཐུབ་ཡོད་ལ། འདྲེ་རྡུང་ཐུབ་ཡོད་ལ། ཏག་ཏག་འགྲིག་བསྡད་ཡོད། དེ་ཡིན་ཙང་ནས་མི་རིགས་གཞན་དག་གི་ཆོས་ལུགས་ཅིག་ཁུར་དགོས་ཡ་གི་རྒྱུ་མཚན་མེད་པ་ཡིན་ཙང་ནས་རྒྱ་གར་དང་ཆོས་ལུགས་བར་གི་འབྲེལ་བ་ཡོད་ལ་མ་རེད། རིག་གནས་བར་གྱི་འབྲེལ་བ་ཡོད་མ་རེད། རྒྱ་གར་གྱི་རིག་གནས་རྒྱ་གར་ནས་ཁོ་རང་ཚོ་ཁ་ཁ་རེད། བོད་པ་དང་འབྲེལ་བ་གནད་འགག་ཆེ་བ་དེ་ཕར་ཚུར་འབྲེལ་འདྲིས་ཀྱི་འབྲེལ་བ་ཡོད་ལ་མ་རེད། བོད་དང་རྒྱ་གར་བར་གྱི་འབྲེལ་འདྲིས་ཀྱི་འབྲེལ་བ་ཕར་བཞག་ཞུ། དེ་ནས་ང་ཚོ་ནེ་པ་ལི་དང་ཞིག་བོད་དང་ནེ་པ་ལི་གི་བར་ལ་འབྲེལ་འདྲིས་ཀྱི་འབྲེལ་བ་ཞེ་དྲག་ཡོད་མ་རེད། འབྲེལ་བ་ཆེན་པོ་ཡོད་མ་རེད། སྤྱི་ལོ་དུས་རབས་7པ་ཡས་མས་སྐབས་ལ་ནེ་པ་ལི་བོད་ཀྱི་ཁྱབ་ཁོངས་འདྲ་པོ་ཆགས་པ་རེད། ཡིན་ན་ཡང་འབྲེལ་བ་ཡོད་པ་གཅིག་དེ་ག་རེ་རེད་ཟེར་ན། གནམ་གཤིས་ཀྱི་ཐོག་ནས། བོད་པའི་གི་བཙན་པོ་དེ་ཚོ་དགུན་ཁ་ལ་ནེ་པ་ལི་ལ་ཕར་འགྲོ་ནས་ཟླ་བ་སོ་སོ་བསྡད་ཡོད་རེད། དེ་བསྡད་ས་གཅིག་པོ་རེད། ཏུན་ཧོང་ཡིག་རྙིང་ནང་གུར་བཙན་པོ་བལ་ཡུལ་དུ་བཞུགས་ཟེར་མཁན་དེ་ཡོང་སའི་ཡོང་སའི་དེ་ཡིན་དགོས་རེད། འབྲེལ་བ་གཉིས་པ་དེ། བཟོ་ལས་ཀྱི་ཐོག་ལག་རྩལ་གྱི་ཐོག་ནས་འབྲེལ་བ་ཡོད་རེད། བལ་ཡུལ་གྱི་མི་དེ་ཚོ་བཟོ་ལས་མཁས་པ་ཞེ་དྲག་རེད། སྐྱོགས་བསྡུ་བ་གི་བཟོ་འདྲ་བོ་དེ་འདྲས་དང་། དེ་ནས་ང་ཚོ་རྟ་ལ་སྒ་རྡུང་ཡག་གི་དེ་ལྕགས་སྒ་རྡུང་ཡག་གི་བཟོ་འདྲ་བོ་དེ་འདྲས་ད་དེ་འདྲས་བཟོ་རིག་ཐོག་ལ་མཁས་པ་རེད། ལྷ་གི་མཆོད་ཆས་བསྡུ་ཡག་དེ་ཚོ་གང་ག་སྲོང་བཙན་མ་ཤི་བའི་སྔོན་ནས་དེ་ནས་བལ་ཡུལ་དང་བོད་པ་འབྲེལ་བ་ཡོད་ལ། དེ་འདྲས་བལ་ཡུལ་གྱི་བཟོ་ཚང་མཁས་པ་དེ་ཚོ་བོད་ལ་ཡོང་བྱས་བོད་ལ་ཉེ་བར་མཁོ་བའི་ཅ་ལག་དེ་འདྲས་བཟོ་ཡག་ཡོད་ལ། དེ་མ་གཏོགས་བལ་ཡུལ་དང་བོད་པ་གི་བར་མཚམས་ལ་དུག་སློག་བྱེད་སྟངས་ཀྱི་འབྲེལ་བ་ཡོད་མ་རེད། ཁ་ལག་ཟ་སྟངས་ཀྱི་འབྲེལ་བ་ཡོད་མ་རེད། ཆོས་ལུགས་ཀྱི་འབྲེལ་བ་ཡོད་མ་རེད། རིག་གནས་ཀྱི་འབྲེལ་བ་ཡོད་མ་རེད། སྐད་ཡིག་གི་འབྲེལ་བ་ཡོད་ལ་མ་རེད། འབྲེལ་བ་རྩ་ནས་ཡོད་ལ་མ་རེད། ཨོ་དེ་འདྲ་ཡིན་ཙང་ང་ཚོ་བོད་ལ་སངས་རྒྱས་ཀྱི་ཆོས་ལུགས་ཐེངས་དང་པོ་ཁུག་ས་དེ་ག་བ་རེད་ཟེར་ན། རྒྱ་གར་ནས་ཟེར་མ་རེད། ཐེངས་དང་པོ་ཁུག་ས་དེ་ཨ་ནི་ཤིན་ཅང་ནས་མར་ཁུག་ཡོང་རྒྱུ། ཤིན་ཅང་ཟེར་ན་དེ་རིང་ཁ་སང་ཏུར་ཀི་སི་ཐན་ལ་ཟེར། དེ་ནས་མར་ཁུག་ཡོང་རྒྱུ། བྱས་ན་ཏུར་ཀི་སི་ཐན་དང་བོད་པ་གཉིས་འབྲེལ་བ་ག་ཚད་ཡོད་ལ་རེད་ཟེར་ན། དེ་ནས་སྲོང་བཙན་སྒམ་པོ་མ་བྱུང་གི་བར་དུ། ད་ལྟ་སྲོང་བཙན་སྒམ་པོ་བྱུང་ཚར་བའི་གི་རྗེས་ནས་ཁྲི་སྲོང་ལྡེ་བཙན་མ་བྱུང་གི་བར་དུ་བོད་པ་དང་ཤིན་ཅང་གི་འབྲེལ་བ་ཆུང་ཆུང་མ་རེད། ཤིན་ཅང་གཅིག་པོ་ཆགས་ཡོད་མ་རེད། ཤིན་ཅང་ནས་ཕར་འགྲོ་ན་པ་ཀི་སི་ཐན། པ་ཀི་སི་ཐན་ནས་ཕར་འགྲོ་ན་ཨབ་གྷ་ནི་སི་ཐན། ཨབ་གྷ་ནི་སི་ཐན་ནས་ཕར་འགྲོ་ན་ཨ་རག་དེ་ནས་ཨི་རན། ཨི་རན་དང་ཨི་རག་ཟེར་མཁན་དེ་ཚོ་གནའ་སྔ་མ་གཅིག་རེད། ད་དེ་ཕྱིས་སུ་དེ་ཨ་མི་རི་ཀའི་ཀྲུའུ་ཞི་རྒྱ་མང་པོ་བྱས་ད་ཁ་ཁ་ཆགས་འགྲོ། གང་ལྟར་ཡང་ད་དེ་རིང་སང་ཉིན་དེ་ཚོ་ཨ་ར་པོ་གོ་ཆ་ཁ་ཆེ་རྒྱལ་ཁབ་ཟེར་ལབ་དེ་དེ་ཚོ་རེད། གནའ་སྔ་མ་ཡིན་ན་དེ་ཚོ་ང་ཚོ་བོད་པའི་གི་རིག་གནས་ཀྱི་འབྲེལ་བ་ཆེ་ས་དེ་ཚོ་རེད། ཚོང་གི་འབྲེལ་བ་ཆེ་ས་དེ་ཚོ་རེད། དམག་གི་འབྲེལ་བ་ཆེ་ས་དེ་ཚོ་རེད། ཡུལ་སྲོལ་གོམས་གཤིས་ཀྱི་འབྲེལ་བ་ཆེ་ས་དེ་དེ་ཚོ་རེད། བྱས་ཙང་ང་ཚོ་བོད་པའི་གི་ནང་ལོགས་ལ་ནང་པའི་གི་འབྲེལ་བ་ཡོད་ས་དེ་ཚོ་རེད། དང་པོ་འབྲེལ་བ་ཆགས་ཡག་གི་རྒྱུ་རྐྱེན་བྱས། རྒྱུ་རྐྱེན་གཙོ་ཆེ་བ་དེ་ག་རེ་ལ་རག་ལས་ཀྱི་རེད་ཟེར་ན། གནམ་གཤིས་ཁོར་ཡུག་ལ་རག་ལས་ཀྱི་རེད། བོད་པ་དང་རྒྱ་གར། བོད་པ་དང་ནེ་པ་ལི་གི་བར་མཚམས་ལ་གནམ་གཤིས་ཀྱི་ཐོག་ནས་བཤད་ན་འདྲ་འབྲེལ་བ་གང་ཡང་ཡོད་མ་རེད། རྒྱ་གར་ཚ་བ་ཆེ་དྲགས་ནས་ཨ་མ་དེ་ས་གི་ལུང་པ་བྱེད། བོད་པ་གནམ་གཤིས་གྲང་དྲགས་ནས་ཨ་མ་དེ་ས་གི་ལུང་པ་བྱེད་ཡིན་ཙང་ནས། རྒྱ་གར་མི་བོད་ལ་ཚུར་འཚོ་བསྡད་ས་དང་། བོད་ཀྱི་མི་རྒྱ་གར་ལ་ཕར་འཚོ་བསྡད་ས། རྒྱ་གར་བོད་ལ་ཚུར་ཚོང་འབྲེལ་དང་དེ་འདྲས་ཡོང་ཐབས། བོད་རྒྱ་གར་ལ་ཕར་ཚོང་འབྲེལ་འགྲོ་ཐབས། འདི་འདྲས་འགྲོ་ཐབས་ཁ་སྐད་ཆ་ཡོད་མ་རེད། ཞེ་དྲག་གི་ཆ་ལ་མ་རེད། དཔེར་ན་བོད་པ་རྒྱ་གར་ལ་ཕར་འགྲོ་ཆ་བཞག་དེ་ངས་ཨ་ནི་ཐལ་མོ་སམ་བྷོ་ཊ་གི་ལོ་རྒྱུས་བཤད་ས་ཅིག་ལ་བཤད་ཡོང་དུས་སྐབས་ལ་བྱས་ཙང་སྤྱི་ལོ་629གི་རྗེས་32གཉིས་ཀྱི་རྗེས་ལ། དེ་ནས་བློན་པོ་མགར་བ་བོད་པའི་གི་སྐད་ཡིག་དེ་ཚོ་རྒྱ་གར་ནས་འགྲོ་སློབ་སྦྱོང་བྱས་ནས། དེ་ནས་བོད་པའི་སྐད་ཡིག་བཟོ་ཡག་གི་ཆེད་དུ་རྒྱ་གར་སོང་བ་རེད། རོགས་པ་15་10རེ་ཁྲིད་ནས་སོང་བ་རེད། ལམ་ཁ་ནས་ཨ་ནི་ཚ་བ་དང་། ཚ་བ་ཆེན་པོ་ཕོག་ཡ་དང་། དེ་ནས་རྡོ་འདྲུད་ཡ་དང་ཆུ་ཁུར་ཡ་བཅས་བྱས་ནས། དེ་ནས་ཁོ་རང་མེད་ཙང་གང་ག་གཙང་མ་ཆགས། ཁོ་རང་ཚུར་བོད་ནས་ཡོང་གི་ཐུག་རེད། དེའི་ཐོག་ནས་ག་རེ་འཚོལ་ཐུབ་དགོས་རེད་ཟེར་ན། བོད་དང་རྒྱ་གར་གྱི་བར་མཚམས་ལ་ལམ་ཁ་ཡོད་མ་རེད་བྱས་ནས། གལ་སྲིད་ཚོང་གི་འབྲེལ་བ་དང་དམག་གི་འབྲེལ་བ་དང་རིག་གནས་ཀྱི་འབྲེལ་བ་ཡོད་མཁན་ཅིག་ནི་འབྲེལ་བ་དེ་གི་ཐོག་ནས་ལམ་ཁ་ཅིག་བཟོས་ཡོད་དགོས། ལམ་ཁ་རྩ་བ་ཉིད་ནས་ཡོད་མ་རེད། དེ་དུས་ཕར་ཚད་བཞག་ཤོག་ད་དེའི་ཕྱིས་སུ་རྒྱ་གར་དང་བོད་ཀྱི་བར་མཚམས་ལ་ཕྱི་གི་འབྲེལ་བ་བྱུང་བ་རེད། དེ་མི་འགྲོ་འགྲུལ་མང་ཉུང་གི་ཐོག་ནས་བཤད་ན། དུས་རབས་11པའི་ནང་ལོགས་ལ་ཕ་མར་པ་ལོ་ཙཱ་གི་རྣམ་ཐར་ནང་ལ་ག་རེ་བཤད། རྒྱ་གར་ཕར་འགྲོ་སར་ཕ་མར་པ་ལོ་ཙཱ་གི་གསུང་འབུམ་ནང་ལོགས་ལ་མགུར་ཚན་མི་འདྲ་བ་32ཡོད། དེའི་ནང་ནས་མགུར་གལ་ཆེན་པོ་གཅིག་གི་གསུངས་ཡོད་རེད། ཅི་རེད་ཟེར་ན། མགུར་དང་པོ་དེ་ཁོ་རང་སྐྱེ་བ་ལེན་པ་ནས་རྒྱ་གར་ལ་ཐེངས་དང་པོ་སོང་། རྒྱ་གར་ནས་ཚུར་མ་ལོག་བར་དེ་མགུར་གཅིག་གི་ནང་གོ་བདེ་བོ་ཉན་སླ་བོ་ལྟ་བདེ་བོ་ཞེ་པོ་ཅིག་ཡོད། དེ་གི་ནང་རྒྱ་གར་ཕར་འགྲོ་ས་དེ་བཤད་ཡོང་དུས་སྐབས་ལ། དེ་ནས་ལ་མཐོན་པོ་གཅིག་ལ་རྫོགས་མཐའ་མི་འདུག་ཆུ་ཆེན་པོ་དེ་ཚོ་ལ་རགས་མི་འདུག་ཤིང་སྡོང་པོ་དེ་ཚོ་མི་རོ་རིལ་བ་ནང་བཞིན་ཆགས་འདུག་གཞན་པའི་ཕར་ཕྱིན་དེའི་དུས་སུ་ལ་དེ་ཚོ་དྲན་ཡོང་དུས་སྐབས་གློ་སྙིང་འདར་ཡོང་གི་འདུག་ཟེར་ནས་དེ་འདྲ་བྲིས་ཡོད། དེ་ག་རེ་འཚོལ་ཐུབ་ཡོད་རེད་ཟེར་ན། དུས་རབས་11པའི་སྐབས་སུ་ཡང་བོད་རྒྱ་གར་ལ་ཕར་འགྲོ་ས་གི་ལམ་ཁ་དེ་བརྟན་པོ་དང་ལམ་ཁ་ཡག་པོ་ཅིག་མེད་པ། དེ་འཚོལ་ཐུབ་རེད་ལ། ལམ་ཁ་ཡག་པོ་མེད་པ་དེ་གི་རྒྱབ་ལོགས་ནས་ག་རེ་འཚོལ་ཐུབ་ཀྱི་རེད་ཟེར་ན། འགྲོ་མཁན་མང་པོ་མེད་པ་དེ་འཚོལ་ཐུབ་རེད། འགྲོ་མཁན་མང་པོ་མེད་པ་དེ་གི་རྒྱབ་ལོགས་ནས་ག་རེ་འཚོལ་ཐུབ་ཀྱི་རེད་ཟེར་ན། རྒྱ་གར་དང་བོད་གཉིས་ཀྱི་བར་ས་ལ་དཔལ་འབྱོར་གྱི་འབྲེལ་བ་རེད། ཚོང་འབྲེལ་གྱི་འབྲེལ་བ་རེད། ལག་རྩལ་གྱི་འབྲེལ་བ་རེད། ཡུལ་སྲོལ་གོམས་གཤིས་ཀྱི་འབྲེལ་བ་རེད། དེ་ཚོ་འབྲེལ་བ་ཆེན་པོ་མེད་པ་དེ་རང་བཞིན་གྱིས་གསལ་པོ་འཚོལ་ཐུབ་རེད། དེ་གི་ལྡོག་ཕྱོགས། དེ་ནས་ཤིན་ཅང་བྱས། དེ་ནས་ཕར་ལ་པ་ཀི་སི་ཐན་བྱས། དེ་ནས་ཕར་ཨབ་གྷ་ནི་སི་ཐན་བྱས། དེ་ནས་ཕར་ལ་དེ་ནས་ཨ་རག་བྱས། དེ་ནས་དབྱིན་ར། འདི་ཚོ་བོད་པ་གི་བར་ས་ལ་དང་པོ་གནམ་གཤིས་ཁོར་ཡུག་གི་འབྲེལ་བའི་ཐོག་ནས་བཤད་ན་གང་ག་གནམ་གཤིས་གྲང་མོ་རེད། གནམ་གཤིས་གཅིག་པ་རེད། དེ་འདྲའི་ཡིན་པ་ལ་བརྟེན་ནས་དུག་ལོག་བྱེད་ཡ་གཅིག་པ་རེད། ཁོང་ཚོས་པགས་ཚག་གྱོན་གྱི་ཡོད་རེད། བོད་པས་པགས་ཚག་གྱོན་གྱི་ཡོད་རེད། དུག་ལོག་གཅིག་པ་རེད། དེ་འཚོལ་གྱི་ཡོད་མ་རེད། ཁ་ལག་གཅིག་པ་རེད། གནམ་གཤིས་གྲང་ས་གྲང་ས་དེ་ཚོ་ལ་འབྲས་ཞེ་དྲག་བཤད་ཀྱི་ཡོད་ལ་མ་རེད། ད་ལི་བཤད་ཀྱི་ཡོད་ལ་མ་རེད། དེ་ཚོ་ལ་ནས་བཤད་ཀྱི་ཡོད་རེད། དེ་ཚོ་ཨ་ནི་གནམ་གཤིས་གྲང་ས་གྲང་ས་དེ་ཚོ་ལ་ཤིང་སྐམ་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་ད་ཁང་པ་མ་བཟོ་ནས་འབའ་ཕོ་ཡག་ཞིག་ག་དེ་བར་དེ་ལ་བརྟེན་བྱས་ནས་བྱས་ཙང་། ད་ལྟའི་ང་ཚོ་གི་རིག་གནས་ཀྱི་འབྱུང་ཁུངས་དང་པོ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། ཨ་རག་ཆགས་ཀྱི་ཡོད་རེད། ཨ་རག་ཆགས་དགོས་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར་ན། གནམ་གཤིས་ཀྱི་ཐོག་ནས་ཨ་རག་ང་ཚོ་འདྲ་པོ་རེད། དེ་ནས་རེད། པ་ཀི་སི་ཐན་དང་འདི་ག་རེ་ཟེར་དགོས་རེད། ལི་ཟེར་ལབ་དེ་ཟེར། ཤིན་ཅང་། ཨབ་གྷ་ནི་སི་ཐན་དེ་ཚོ་གནམ་གཤིས་གྲང་མོ་རེད། བྱས་ན་ཡིན་གཅིག་མིན་གཅིག་ཨི་རག་དང་དེ་འདྲའི་འབྲེལ་བ་ཆགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁ་ཆེ་རྒྱལ་ཁབ་དེ་ཚོ་གི་ནང་ལོགས་སྐབས་དེ་དུས་དཔལ་འབྱོར་ལོངས་སྤྱོད་ཆེ་ས། ཚོང་འབྲེལ་གྱི་འབྲེལ་བ་ཆེ་ས་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ཨ་རག་ཆགས་བསྡད། ཚོང་འབྲེལ་གྱི་འབྲེལ་བ་ཆེ་ས་དེ་ཨ་རག་ཆགས་བསྡད་ཡ་དེ། ཚོང་འབྲེལ་གྱི་འབྲེལ་བ་དེ་ཆུང་ཆུང་མ་རེད། ཨེ་ཤི་ཡ་གཅིག་པོ་མ་རེད། ཡུ་རོབ་སོགས་ནས་ཚུར་ལ་ཡ་ཚོང་ཡོང་ས། གྷི་རི་སི་དེ་ག་ནས་ཚུར་ཡོང་ས་གི་ལྟེ་བ་ཅིག་དེ་ཨ་རག་ཆགས་བསྡད། ཨ་རག་ལ་ཨ་ནི་གྲོང་ཁྱེར་ཆེན་པོ་གཉིས་ཡོད། གྲོང་ཁྱེར་མ་དི་ཟེར་མཁན་ཅིག་ད་གྲོང་ཁྱེར་གྱི་དེ་ངས་ཁ་ཐུག་མིང་དྲན་མ་སོང་། སྔས་མ་ངས་དེའི་སྐོར་དེ་ཁ་ཆེ་ཆོས་ལུགས་ད་དུང་བརྒྱུད་རིམ་ནང་ཞིབ་ཚགས་པོ་བཤད། ཨོ་བྱས་ཙང་དེ། རྒྱ་ནག་ཐང་རྒྱལ་རབས་ཀྱི་སྐབས་སུ། དར་གྱི་ཤེས་དེ་ཚོ་སྔ་མོ་བརྒྱ་ཕྲག་སྟོང་ཕྲག་ལ་སྐྱེལ་བྱས་ནས་བྱང་གི་དར་ལམ་རིང་མོ་ནས་ཡར་བརྒྱུད་བྱས་ནས་ཨ་རག་ལ་འགྲོ་གི་ཡོད་རེད། ཨ་ནི་གྷི་རི་སི་དེ་ཚོ་ཕ་ནས་ཚུར་བཀག་ནས་ཨ་རག་ལ་ཡོང་བ་བྱས་ཙང་ཨ་རག་དེ་ཚོང་གི་ལྟེ་གནས་ཆེན་པོ་ཆགས། དེ་ལྟར་ཏག་ཏག་བྱས་ནས་ང་ཚོ་བོད་པའི་གི་ཚོང་པ་དེ་ཚོ་ཡང་འགྲོ་ས་ཨ་རག་ཨ་རག་ནས་ཚོང་པ་ཡོད་ས་བོད་ལ་ཚུར་ཡོང་དགོས། ཁོང་ཚོའི་ཚོང་གི་ཐོག་ནས་འབྲེལ་བ་ཡོད་ལ། ཕར་པགས་ཚག་འཁྱེར་འགྲོ་ན་འདྲ། ཚུར་པགས་ཚག་འཁྱེར་འགྲོ་ན་འདྲ། གང་ཅི་གནམ་གཤིས་ཁོར་ཡུག་གི་ཐོག་ནས་ཅ་ལག་དང་ག་རེ་ཡིན་ན་ཕར་ཚུར་འབྲེལ་འདྲིས་ཆེན་པོ་ཡོད། འབྲེལ་འདྲིས་དེ་ལ་བརྟེན་བྱས་ནས་ད་ལྟའི་ང་ཚོའི་བོད་པའི་གི་སངས་རྒྱས་ཀྱི་ཆོས་ག་ནས་བྱུང་རེད་ཟེར་ན་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་དྲི་བ་དྲིས་ལན་རྒྱག་བསྡད་ཐུབ་སྐད་གོ་ལ། དེ་ལས་གཞན་པའི་བོད་པའི་རིག་གནས་བོད་པའི་དཔལ་ཡོན། དཔལ་ཡོན་ཟེར་དེ་ད་དབྱིན་ཇི་དུ་རྒྱ་སྐད་དེ་དབྱིན་ཇིའི་ཐོག་ལ་བཤད་སྟངས་ཟེར་རེད། དཔལ་ཡོན་ཟེར་དེ་བོད་པའི་ཐོག་ལ་དཔལ་ཡོན་ལབ་པ་ལས་རིག་གནས་ལབ་ན་ཡག་ས་རེད་དྲན་གྱི་ཡོད། ད་ནི་བོད་པའི་གི་རིག་གནས་འདི་ཚོ་ཐོག་དང་པོ་འཁྱེར་ཡོང་ས་དེ་ཨ་རག་ནས་སི་པེན་ལ་ནས་འཁྱེར། ང་ཚོ་བོད་པའི་གི་རྩམ་པ་ཟ་དགོས་ལ་ཨ་རག་གི་རྩམ་པ་ཟ་དགོས་རེད། ཨ་རག་སྦག་ན་བསྡད་དགོས་རེད། བོད་པ་སྦག་ན། བྱས་ཙང་དེ་འདྲ་ཡིན་ཙང་ནི་ང་ཚོ་སྦག་གི་འབྱུང་ཁུངས་དེ་ཚོ་ཕར་ཕར་ཕར་འཐེན་འགྲོ་ན་ཨ་རག་ཐུག་བསྡད་དགོས་རེད། བྱས་ཙང་ཨ་ནི་ང་ཚོའི་གི་སངས་རྒྱས་ཀྱི་ཆོས་ལི་ཡི་ནས་མར་འཁྱེར་དགོས་དེ་དུས་རབས་གསུམ་པའི་སྐབས་རེད། ཡིན་ན་ཡང་ང་ཚོའི་བོད་ཀྱི་དུས་རབས་གསུམ་པའི་གི་སྔོན་ནས་བོད་དེ་ཀླ་ཀློ་མ་རེད། བོད་ཀྱི་ནང་ལོགས་ལ་རིག་གནས་དར་ཚར་རེད། ཆོས་ལུགས་དར་ཚར་རེད། རིག་གནས་དར་ཚར་ཡ་དེ་དེའི་སྔོན་ནས་དེ་ནས་ཕྱི་ལོ་སྔོན་གྱི་དུས་རབས་སྐབས་ལ་བཤད་ན་མངའ་མཛད་གཅིག་གི་དུས་རབས་སྐབས་ནས་དེའི་རྗེས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཕྲན་12ཀྱི་དུས་རབས་སྐབས་ནས་སིལ་མ་40གི་སྐབས་ནས་ང་ཚོ་བོད་པ་ལ་ཨ་ནི་རྩམ་པ་ཟ་གི་ཡོད་རེད། སྦག་ཕོ་གི་ཡོད་རེད། དེ་ཚོ་གང་ག་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན་རིག་གནས་ཀྱི་འགོ་ཁུངས་ཐུག་ས་དེ་སུ་ལ་ཐུག་བསྡད་ཡོད་རེད་ཟེར་ན། དེ་ཨ་རག་ཐུག་བསྡད་ཡོད་རེད། ད་དེ་རིང་ཁ་སང་ང་ཚོ་ཨ་རག་དེ་ཚོ་མཐོང་གི་ཡོད་རེད། འགྲོ་ས་རག་གི་ཡོད་རེད། ཨ་རག་གི་སྦག་དང་ང་ཚོ་བོད་པའི་གི་སྦག་གཉིས་གཅིག་པ་གཅིག་རྐྱང་ཆགས་ཏེ། ད་ལོ་མང་པོ་ཅིག་ལ་འབྲེལ་བ་ཕྱི་ལོ་དུས་རབས་བརྒྱད་པའི་སྐབས་ལ་དེ་ནས་ཨ་རག་དང་བོད་པ་གཉིས་དམག་འཁྲུག་བཟོས་ཡོད་རེད། དམག་འཁྲུག་བཟོས་པ་དེའི་གི་རྗེས་ནས་ད་ཨ་རག་དང་བོད་པ་གཉིས་དེ་ནས་འབྲེལ་བ་ཆད། ད་འབྲེལ་བ་ཡོད་ལ་མ་རེད། ད་དེའི་སྔོན་གྱི་ད་དུས་རབས་བརྒྱད་པའི་སྐབས་ཡིག་ཆ་དེ་འདྲ་དེ་ཚོ་དེ་རིང་སང་ཉིན་ཁ་ཤས་ཁ་ཤས་རག་གི་ཡོད་རེད། དེ་ནས་ཁ་ཆེ་སྐད་ཀྱི་ཐོག་བྲིས་བྱུང་འཇུག་ཚུར་ཕར་ཡོང་དུས་སྐབས་ད་འདི་ཚོ་ངས་བཤད་ཡ་མང་དྲགས་རེད། དགོངས་ངས་དེ་རིང་འདི་ཅི་ཟེར་ཤ་ཀ་ཟེར་བཤད་འདི་ཤ་ཨ་སྤྲད་སོང་། དེ་གི་ནང་ལ་ཚ་བ་བཟོ་དགོས་ཡ་དེ་བོད་ལ་སངས་རྒྱས་ཀྱི་ལུང་གི་བསྟན་པ་བྱུང་བའི་བརྒྱུད་རིམ་དང་པོ་དེ་ངས་གི་དེ་ཚེ་ག་དུས་བྱུང་དགོས་རེད། ས་གནས་ག་ནས་བྱུང་རེད། ས་གནས་དེ་ནས་བྱུང་དགོས་འདི་ཅི་དེ་གཅིག་པོ་བཤད་ཡ་གི་ཆེད་དེ། བྱས་ཙང་ང་ཚོ་བོད་ཀྱི་རིག་གནས་ཀྱི་འགོ་ཁུངས་འདྲ་པོ་དེ་ཨ་རག་ཐུག་དེ། རྩམ་པ་བཟོ་ཡ་ཡིན་ན་རེད། དེ་ནས་ག་རེ་ཟེར་དགོས་རེད། འདི་སྦག་བཟོ་ཡ་ཡིན་ན་ད་ག་ནང་བཞིན་ང་ཚོ་གི་པགས་ཚག་གྱོན་ཡ། ཨ་ནི་གནམ་གཤིས་ལ་ཁ་གཏད་གཅོག་ཡག་གི་དུག་ལོག་འཁྱེར་ཡག་དང་དེ་ནས་ཁ་ལག་ཟ་ཡག་འདི་ཚོ་གང་ག་གི་ཨ་རག་ང་ཚོ་ཚིག་དཔེ་ལྟ་བྱུང་འཇུག་ལ་ང་ཚོ་གི་ཨ་རག་ལ་ཕར་དཔེ་ལྟ་བྱུང་འཇུག་ད་དཔེ་ལྟ་ས་ཆེ་བ་དང་སུ་ཆགས་པ་རེད་ཟེར་ན་ཁོང་ཚོ་ཕར་ཆགས་པ་རེད། ང་ཚོ་འཛམ་བུ་གླིང་གི་ཚོང་གི་ལྟེ་གནས་ཀྱི་ཆེ་ཤོས་དང་མི་མང་པོ་འདུ་འཛོམས་བྱེད་ས་ཆེ་ཤོས་དང་དེ་ཚོ་གང་ག་དེ་སུ་ཆགས་དེ་ཨ་རག་ཆགས་དེ་རེད། ཡིན་ན་དམག་གི་སྟོབས་ཤུགས་དེ་ང་ཚོ་བྱེད་དགོས་ལ་རེད་མ་གཏོགས་དཔལ་འབྱོར་གྱི་སྟོབས་ཤུགས་ང་ཚོ་བྱེད་དགོས་མ་རེད། ཨ་རག་བྱེད་དགོས་རེད། རིག་གནས་ཀྱི་སྟོབས་ཤུགས་དེ་ཨ་རག་བྱེད་དགོས་རེད་མ་གཏོགས་བོད་བྱེད་དགོས་མ་རེད། སྐབས་དེ་དུས་ཨ་རག་ལ་ཨ་ནི་ཆོས་ལུགས་ཡོད་རེད། ཨ་རག་ཁོ་རང་ཚོ་གི་བདེན་མེད་ཀྱི་ཆོས་ལུགས་ཡོད་རེད། དེའི་སྒང་ལ་ཡང་ཨ་རག་ལ་ནང་པའི་ཆོས་ལུགས་འདེབས་དགོས་རེད། ནང་པའི་ཆོས་ལུགས་དེ་དར་སྲོལ་ཆུང་ཆུང་མ་རེད། དར་སྲོལ་ཆེན་པོ་ཞེ་དྲག་ཡོད་རེད། དར་སྲོལ་ཆེན་པོ་ཡོད་སྟངས་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་100 ལོ་200་ཟིན་མ་ཟིན་གྱི་སྐབས་སུ་ཨ་ཤོ་ཀ་གི་ཨ་ནི་སྐབས་སུ་ཆབ་སྲིད་ནུས་པ་དེ་ཆེན་པོ་ཆགས་ནས་ཨ་ཤོ་ཀ་གི་དམག་དེ་རིམ་པས་བཞིན་དུ་ཡར་སླེབས་བྱས་ནས་ད་ལྟའི་ང་ཚོའི་ལ་དྭགས་ཡོད་ས་འདི་ནས་ཡར་ཡོང་བྱས། དེ་ནས་ཤིན་ཅང་བྱས། དེ་ནས་པ་ཀི་སི་ཐན་བྱས། ཨབ་གྷ་ནི་སི་ཐན་འདི་ཚོ་ཨ་རག་བྱས་ཆ་ཚང་དེ་ཁོང་གིས་ཟིན་པ་རེད། ག་རེ་ཟེར་དགོས་རེད། ཨ་ཤོ་ཀ་གིས་ཟིན་པ་རེད། ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་ཀར་ནཱ་ཊ་དང་དེར་ཏཱ་མིལ་ནཱ་ཌུ་དེ་ཚོ་ཨ་ཤོ་ཀ་གིས་ཟིན་ཐུབ་ཡོད་མ་རེད། ཟིན་བཞག་ནས་ཟིན་མ་ཐུབ་པའི་དཀའ་ངལ་གང་ཡང་ཡོད་ལ་མ་རེད། ཟིན་ཡག་གི་འཆར་གཞི་ཆ་ཚང་བཞག་དམག་འགྲོ་གྲོན་བྱེད་དུས་སྐབས་ལ་དགེ་སློང་ཅིག་ཐུག་ཡོད་དེ། དེ་གས་ནས་ད་ཁྱེད་རང་དེ་ག་རེ་ཟེར། འཛམ་བུ་གླིང་འདི་ནང་ལ་ད་ཕོ་ཉ་ཆེ་ཤོས་དེ་ཁྱེད་རང་རེད་ཟེར་ནས་ཁོ་ལ་འགྲེལ་བཤད་ཅིག་རྒྱག་དེ་ཁོ་དེ་ནས་བཟུང་པ་དེ་གི་སེམས་ཤུགས་ཆག་ཕྱིན་ད་དམག་རྒྱག་ཡག་མཚམས་འཇོག་བྱས། བྱས་ཙང་ཨ་ཤོ་ཀ་གིས་ཨབ་གྷ་ནི་སི་ཐན་དང་དེ་ནས་ཕར་ཆ་ཚང་དབང་སྒྱུར་བྱས་པ་དེ་དང་མཉམ་དུ་ཁོང་ཚོའི་ལུང་པའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་ཆུང་ཆུང་མ་རེད། རྒྱ་ཆེན་པོ་ཞེ་དྲག་དར་བ་རེད། རྒྱ་ཆེན་པོ་དར་བའི་དཔང་རྟགས་དེ་ཚོ་ད་ན་ནིང་ཕྱི་ཟེར་ལ་ཨབ་གྷ་ནི་སི་ཐན་དེ་ཚོ་ནང་པའི་སྐུ་མང་པོ་གཏོར་སོང་བ་དེ། ང་ཁ་སང་ཉེ་ཆར་དབྱིན་ལན་ཡོད་དུས་སྐབས་ལ་དེ་ནས་ཨི་སི་ཀོ་ཏི་ང་བསྡད་ས་དེ་ནས་ཕར་ལ་ལོན་ཌོན་ཕར་འགྲོ་དེ་མོ་ཊ་ཅིག་ཁྲིད་ནས་སོང་བ་ཡིན། མོ་ཊ་གཏོང་མཁན་དེ་ཨབ་གྷ་ནི་སི་ཐན་རེད། དེ་གི་ལམ་ཁ་སྐབས་ལ་མོ་ཊ་འཇམ་ཆགས་རྒྱུ་དེ་འགག་འགྲོ་དེ་ཁོང་གིས་ཁ་པར་ནང་བལྟས་ནས་ང་ཚོའི་ལུང་པ་ནང་ནང་པའི་གི་ཆོས་མང་པོ་ཡོད་རེད་ཟེར་ནས་ས་ཆ་མང་པོ་བལྟས་གི་འདུག་ཨོ་བྱས་ཙང་དེ་ཚོ་ག་དུས་བྱུང་བ་རེད་ཟེར་ན་དུས་ཚོད་དེ་དེ་རེད། བྱས་ཙང་སངས་རྒྱས་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་གཉིས་ཡས་མས་ཀྱི་སྐབས་ནས་ཁོང་ཚོ་ལ་སངས་རྒྱས་བསྟན་པ་དར་བ་དེ་ཟེར་ན་ཨ་རག་དེ་ཚོ་ལ་སངས་རྒྱས་བསྟན་པ་རྒྱ་ཆེན་པོ་དར་བ་རེད། རེད། དེ་ནས་བོད་དང་ཨ་རག་བར་ལ་འབྲེལ་བ་བཟོ་བ་དེ་སངས་རྒྱས་བསྟན་པའི་ཐོག་ནས་འབྲེལ་བ་བཟོས་ཡོད་མ་རེད། བོད་དེ་ལ་དེ་དུས་སྐབས་ལ་སངས་རྒྱས་བསྟན་པ་དགོས་མ་རེད། དེ་ལ་ཁོ་རང་ཁོ་རང་གི་ཆོས་ལུགས་ཅིག་ཡོད་ལ་རེད། དེ་ལས་གཞན་པའི་བོད་པ་ཨ་ནི་དེ་ཡོད་མ་རིག་གནས་ང་ཚོའི་མཁས་པའི་གི་རིག་གནས་སོགས་ལ་བོད་པ་དོ་སྣང་ཡོང་མཁན་ཞིག་མ་རེད། བོད་པ་དམག་དང་གཅིག་བྱས། ཇག་པ་དང་གཉིས་བྱས། ཚོང་དང་གསུམ་བྱས། དཔལ་འབྱོར་དང་བཞི་བྱས། དེ་གས་ལ་མ་གཏོགས་དེ་ནས་ང་ཚོ་མཁས་པའི་གི་རིག་གནས་ཐོག་ལ་བོད་པ་ལ་དོ་སྣང་ཡོད་མ་རེད། དེ་ཡིན་ཙང་ནས་ཨ་རག་དང་ང་ཚོ་བོད་པ་འབྲེལ་བ་དེ་ཚོང་འབྲེལ་གྱི་འབྲེལ་བ་རེད། དེ་མ་གཏོགས་བྱུང་ཡོད་ལ་མ་རེད། དེ་ནས་དེ་རེད། འཚོ་བའི་གོམས་གཤིས་ཀྱི་འབྲེལ་བ་དེ་ཚོ་ཡང་འདྲ་པོ་ཞེ་དྲག་ཆགས། ཤ་དམར་པོ་བྱས་ནས་ཟ་ཡ་དང་ཤ་འཁྱོག་ལོག་བྱས་ནས་ཟ་ཡ་ལ་སོགས་པ་དེ་ག་རེ་རེད་ཟེར་ན་རང་བྱུང་ཁོར་ཡུག་གི་གནམ་གཤིས་ཀྱི་བཀོད་སྒྲིག་འོག་ནས་རང་བཞིན་གྱི་ཁ་ཕྱོགས་འདྲ་པོ་ཆགས་སྲིད། ཨོ་བྱས་ཙང་གནད་དོན་དེ་འདྲ་ལ་བརྟེན་བྱས་ནས་ང་ཚོའི་ལུང་པ་ནང་ལོགས་ལ་ག་རེ་ཟེར་དགོས་རེད། དེ་སངས་རྒྱས་ཀྱི་ཆོས་དང་པོ་གི་འབྱུང་ཁུངས་འདྲ་པོ་དེ་དེ་ནས་ག་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ལི་ཤིན་ཅང་ལ་ཡར་ཆགས་བསྡད་ཡོད་རེད། རྒྱ་གར་ལ་ཚུར་ཆགས་ཀྱི་ཡོད་ལ་མ་རེད། ཨོ་ད་དེ་ངས་རིང་པོ་མ་ཆགས་པའི་ཆེད་དུ་ངས་དེ་རིང་ཞུ་ཡ་དེ་བྱས་ཙང་དེ་སྐྱིད་པོ་ཞིག་བོད་ལ་སངས་རྒྱས་བསྟན་པའི་འཕེལ་རིམ་ཟེར་གི་ན་ལུང་གི་བསྟན་པའི་འཕེལ་རིམ་ཟེར་གི་ན་བཀའ་འགྱུར་བསྟན་འགྱུར་བྱུང་རིམ་ཟེར་གི་ཡོད་ན་ཐོག་དང་པོ་དེ་ངོ་སྤྲོད་བྱས་པ་ཡིན། དེ་ནས་དེ་བྱས་ནས་བཤད་ན་ངས་དེ་ཚོ་ཐོ་འདྲ་དེ་འདྲ་བཀལ་མེད། གང་དྲན་པ་དེ་ཐོ་བཞུགས་བྱས་ནས་མ་ཤེས་ཤོག་དེ་འདྲ་བྱས་ལ་བཞག་ཞིག་རིན་པོ་ཆེ་རང་རྣམ་པ་ཚོ་མྱོང་རོགས། ཐུགས་རྗེ་ཆེ། མཚམས་དེ་འདྲ་བྱས་ལ་བཞག་གི།